བོད་ཀྱི་ད་ཅིག་ནང་མ་སྟོད་གཞས་ཀྱི་འཕེལ་རིམ་སྐོར་ལོ་རྒྱུས་ནང་ལ་ཡ་ད་བཤད་སྲོལ་སྣ་ཚོགས་ཅིག་ཡོང་བསྡད་ཀྱི་འདུག་འདིའི་ནང་ནས་ད་ལྟ་ཅིག་སྐུ་ངོ་ཅིག་རྨ་ཡ་ཚེ་དབང་འགྱུར་མེད་ལགས་དམ་པ་འདིའི་གི་ད་ནང་མ་སྟོད་གཞས་བྱུང་ཁུངས་སྐོར་ལ་ཡ་ད་ལྟ་གློག་བརྙན་འདི་ནང་འགྲེལ་བཤད་སྐྱོན་པ་ཅིག་འདི་ཅིག་ཨ་ལས་ཅིག་རྣམ་པ་ཚོ་ཅིག་བརྙན་ཅིག་གཟིགས་འབུལ་ཞུ། འདི་ཅིག་ཨ་ལས་གཟིགས་རོགས་གནང་དང་རྣམ་པ་གཉིས། ཕལ་ཆེར་ང་རས་བལྟས་པ་ཡིན་ན་ནང་མ་ཟེར་ཡ་འདི་རྩ་བ་བོད་པ་རང་གི་ཡིན་པ་བཤད་མ་ཤེས་པ་ཡིན། ལོ་རྒྱུས་རྙིང་པའི་ནང་ནས་འདུག་ཡིན་ནའི་ང་ཚོས་ནང་མ་ཟེར་བ་རེད་པ། ད་འདི་བག་ཆགས་དེ་ཚོ་བཏང་ཡ་འདི་འདྲས་ལ་དགའ་པོ་ཞེ་པོ་ཅིག་ཀ་ཤི་མིར་ཁ་ཆེ་དེ། བག་ཆགས་དེ་ཚོ་ལ་དགའ་པོ་བྱུང་ཤག་དགའ་པོ་ཡོང་དུས་ཁོང་ཚོ་ང་ཚོ་བོད་དང་སྔས་མ་བར་སྐབས་གཅིག་ལ་འབྲེལ་བ་ཤ་བྱུང་འདུག་ཨ། ཁོང་ཚོའི་གཞས་ལ་ནག་དམག་ཟེར་གྱི་ཡོད་རེད་པ། ནག་དམག་ཟེར་གྱི་ཡོད་རེད་པ། བྱས་ཙང་ཁོ་རང་ཚོས་སྐད་རྒྱབ་བྱས་ང་ཚོ་ནག་དམག་ཞིག་བཏང་ཟེར་གྱི་ཡོད་རེད་པ། ད་ནག་དམག་ཞིག་ང་ཚོས་ནག་དམག་སྐོར་ཁོང་ཚོས་ནག་དམག་བྱས་པ་རེད་པ། ཡིན་ནའི་རྩ་བ་ཁོ་ཚོ་མ་རེད། ཁོ་ཚོ་སྐབས་རེ་ང་ཚོའི་ཡིན་མདོག་མདོག་བཤད་ཀྱི་རེད། མ་རེད། ག་རེ་ཟེར་ང་ཚོ་ལོ་རྒྱུས་ནང་ནས་ཁུངས་སྐྱེལ་ཐུབ་ཀྱི་རེད། ནང་མ་དེ་དེ་སྔ་ནས་རེད། ཞེ་དྲག་སྔ་མོ་ཐག་ཆོད་རེད། ཡིན་ནའི། ཀ་ཤི་མིར་ཁ་ཆེའི་ནང་ལ་ང་ཚོ་ནང་མ་གཏོང་ཁྱོན་ནས་མེད་པ། ཀ་ཤི་མིར་ཡ། ཡེས། དེ་ཏོག་ཙམ་གཞས་རྣམ་པ་ཐོག་བརྩིགས་འདུག་ཨ། ལགས། སྤྱིར་བཏང་ག་རེ་ཟེར་དགོས་རེད་ཡ། ཏོག་ཙམ་གོ་རིམ་རེ་བ་ཡིན་ན་ཐོག་རེ་བརྩིགས་འདུག་ཨ། ལགས། གཞས་དེ། ལགས། དཔེར་ན། 61འདྲ་པོ་ད་ཅིག་མི་བཀའ་ཤག་གིས་མཚོན་པའི་ད་ཅིག་དྲུང་རྩིས་ཟེར་ཡ་རབས་ད་དཔོན་པོ་ཆེན་པོ་ཚོ་འཛོམས་ནས་ཐོ་འགྲོ་རུབ་བཏང་ཡ་སྐབས་ལ་བཏང་ཡ་ལ་སོགས། ཡང་རྫོང་རྒྱབ་ཀླུ་ཁང་ཟེར་བྱས་ནས་ཀླུ་ལ་མཆོད་པ་ཕུལ་ག་བཀའ་ཤག་ཆ་ཚང་ཕེབས་ཡོད་རེད། དེ་འདྲའི་གི་སྐབས་ལ་ཡ་ཡང་སྒོ་ནང་ལ་འདུག་སེ་བྱས་བྱས་ཆུའི་ཁ་ལ་ཕྱིན་ནས་ཡང་ནང་མ་བཏང་དགོས་འདུག་ཨ། ཡང་ཡིན་གཅིག་མིན་གཅིག་སྟོད་གཞས་བཏང་འགྲིག་མི་འདུག་ཨ། ནང་མ་བཏང་དགོས་འདུག་ཨ། དེ་ཟེར་ན་བ་ཐག་རེད་འདུག་ཨ། མ་གཏོགས་རྩ་བ་ང་རང་ཚོ་རང་རེད། སྐུ་ངོ་དུང་དཀར་ལགས་ད། ད་ལྟ་གོང་དུ་སྐུ་ངོ་རྨ་བྱ་ཚེ་དབང་འགྱུར་མེད་ལགས་འདས་པོ་དེའི་གི་གསུང་ཡས་དེ་འདྲ་བྱས་པ་ཡིན་ན་ད་ནང་མ་དེ་ད་བོད་རང་ནས་བྱུང་བ་རེད་ཟེར་ནས་གསུང་གནང་གི་འདུག་ཡང་གཅིག་རིགས་གཅིག་གི་བཤད་སྲོལ་ལ་ཡ་ད་ནང་མ་དེ་ཀ་ཤི་མིར་ནས་ཚུར་བོད་ལ་དར། ཨ་ནི་གཞི་ནས་ཨ་ནི་བོད་ནང་ལ་ཡ་ད་ཅིག་དར་འཕེལ་བྱུང་བ་རེད་འགྲེལ་བཤད་ཞིག་སྐྱོན་གྱི་འདུག་སྐུ་ངོ་གིས་ཏན་ཏན་དེ་ཚོ་ཐོག་ལ་ཐུགས་ཞིབ་གནང་ཡོད་མདོག་ཁ་པོ་རེད། བྱས་ཙང་སྐུ་ངོ་གི་འདོད་ཕྱོགས་འདི་ག་རེ་ཅིག་ངོས་འཛིན་གནང་གི་ཡོད་ན། ཀ་ཤི་མིར་ནས་བྱུང་བ་ཅིག་ལ་ངོས་འཛིན་གནང་གི་ཡོད་དམ། ཡང་ན་ད་སྐུ་ངོ་ཅིག་རྨ་བྱ་ཚེ་དབང་འགྱུར་མེད་ལགས་གསུངས་པ་ད་ག་རང་བོད་ནང་རང་དར་ནས་ཨ་ནི་རིམ་པས་བ་ཡ་ཅིག་འཕེལ་རྒྱས་ཕྱིན་པ་ཅིག་ལ་ངོས་འཛིན་གནང་གི་ཡོད་ན། ལོ་ད་འདི་དངོས་གནས་དྲང་གནས་བྱས་ན་ཁོང་ཚོས་འདི་ནང་མ་ཟེར་ད་འདི་རྒྱ་གར་གྱི་ཀ་ཤི་མིར་དང་འདི་འདྲའི་སྐད་ཀྱི་ནང་མ་རེད་ཟེར་འདི་ད་རྩ་བ་ནས་འདི་བསྡད་ཡོད་མ། ག་རེ་ཟེར་ན་དེ་ག་སེ་ཀ་ཤི་མིར་གྱི་རྒྱུད་ཀྱི་འདི་ནང་མའི་འདི་ཁོང་ཚོའི་གཞས་ཀྱི་ང་ཚོ་ནང་མའི་སྒྲ་ཡ་དེ་ཁོ་རང་ཡོད་མ་རེད། རྩ་བ་ནས་ཁོ་དངོས་ཐོག་བདེན་འཚོལ་དངོས་གནས་རེད། འདི་ནང་མ་ཟེར་བྱས་ཡི་གེ་གཟིམ་ཆུང་ནང་མ་ཡི་གེ་ཡ་ད་གིན་ངས་ཞུ་ཞུས་ནང་བཞིན་རེད། ཕ་གིའི་རྒྱལ་པོའི་ཕ་གིའི་རྒྱལ་པོ་ཚོའི་སྐུ་མདུན་ལ་བཏང་ཡ་ཀོར་སོང་ཟེར་མཁན་ཁོ་དེ་ནང་བཞིན་བྱས་ང་རང་ཚོའི་ཕ་གིའི་གཟིམ་ཆུང་ནང་མ་ལ་ཡ་བཏང་ཡ་ནང་མའི་གི་ནང་གི་དེ་པའི་རྩ་བ་ཡི་གེ་དཔེར་ན་དེ་རུ་ཅིག་བཤད་མ་འདུག་ཅིག་དེ་འདྲས་ཀྱི་དེ་ནང་མ་ཟེར་དེ་ད་ལྟ་དེ་རྒྱ་གར་གྱི་དེ་རེད་ཟེར་དེ་འདྲས་རྩ་བ་ནས་ཡིན་བཟོ་མི་འདུག་ལོ། ང་རས་བྱས་ནས་དེ་འདུག་སེ་བལྟས་པའི་སྒང་དེ་ག་སོ་རེད། ང་རང་ཚོ་རང་ཐུན་མོང་མ་ཡིན་པའི་དེ་བྱས་བྱས་དེ་ཐོག་མ་ཐོག་མ་ཕ་གིའི་མངའ་རིས་ཀྱི་ལས་ཅིག་ག་སོ་བུ་བཀྲ་ཤིས་ས་ག་དེ་འདྲས་ཅིག་གི་མངའ་རིས་ཀྱི་ད་དེ་བྱས་ནས་ཚུར་བྱུང་ནས་ཨ་ནི་དེ་བྱས་པ་ཕྱིར་དེ་འདྲས་ཅིག་ཡིན་པ་འདྲ་ལོ། ལགས་སེ། བསོད་ནམས་བཀྲ་ཤིས་ལགས་སྐུ་ངོ་གསུངས་པ་ད་ག་རང་ལ་ཡ་མོས་མཐུན་གནང་གི་ཡོད་ད། ཡང་ན་ད་དཔེར་ན་བསོད་ནམས་བཀྲ་ཤིས་ལགས་གཅིག་བྱས་ན་འདི་ནང་མའི་སྐོར་ལ་ཉམས་ཞིབ་གནང་དུས་ཙམ་ནས་ཀ་ཤི་མིར་དུ་བ་ཕེབས་ཡོད་པ་དེ་འདྲས་བྱུང་བ་འདུག་ག་པོ་རེད། ཁྱེད་རང་གི་ངོས་འཛིན་འདི་ག་འདྲ་ཅིག་ལ་ངོས་འཛིན་གནང་གི་ཡོད་ན། ད་ཨ་ད་ངས་གློག་བརྙན་དེ་བཟོས་ནས་གཙོ་བོ་རྒྱུ་མཚན་རབ་དེ་ད་ཨ་ད་རྒན་པ་ཁོ་རང་ཚོའི་རྩ་ནས་ཨ་ནི་ཁ་རྒྱུན་གྱི་ཐོག་ནས་ད་ང་རང་ཚོ་གི་བཀའ་སློབ་ག་རེ་ཡོད་ན་དེ་ཨ་ད་ངས་གི་ཕྱོགས་སྒྲིག་བྱས་པ་རེད་བ། དེ་འདྲས། ད་ཅིག་གི་ང་འདི་ཕ་གི་རེད་ཕ་གི་འདི་རེད་ང་འདུག་ས་ཨ་ད་འགྲོ་ཡ་དེ་ཏོག་ཙམ་སྔ་དྲགས་མེད་འགྲོ་བསམ་གི། བྱས་ན་ཡང་ད་རྒན་པ་ཁོ་རང་ཚོ་གི་དངོས་གནས་ཁོ་རང་ད་འདི་བསྐྲུན་ནས་མ་དག་པ་ང་རང་ཚོ་ཡིན་པ་དང་། ཨ་ནི་ཨ་ད་ཁོ་རང་ཚོ་གཏམ་དཔེ་རབ་བྱས་ནོར་བུའི་ནོར་ཉམས་མ་སྐྱོན་ན་ཨ་ནི་མི་ལ་ཡ་ཤོར་དུས་ཨ་ནི་བྱས་ལ་ཡ་འགྱོད་པ་སྐྱེ་འདི་ང་ཚོ་ལ་ང་ཚོའི་མི་རིགས་འདི་ལ་འདི་དཔེ་ཤུགས་ཆེན་པོ་ཡོད་རེད། བྱས་ཙང་འདི་ང་རང་ཚོ་དངོས་གནས་སོ་སོས་ཧ་གོ་ཡ་དཔེ་གལ་ཆེན་པོ་རེད། འདི་ཧ་མ་གོ་བྱས་ཨ་ནི་ཨིན་དའི་སྐད་ཆ་ནང་ནས་ཨ་ནི་དེ་ཕར་སྐྱེལ་བར་བྱས་ན་ཨ་ནི་ང་རང་ཚོ་སྟོང་པ་བསྡད་རྒྱུ་རེད། འདི་བཀའ་སློབ་ཤུགས་ཆེན་པོ་གནང་གི་འདུག་ལགས་སོ། དེ་ནས་བསོད་ནམས་བཀྲ་ཤིས་ལགས་མུ་མཐུད་ནས་བཀའ་འདྲི་ཞུ་ཡ་ཅིག་ལ་ཡ་ད་ད་ལྟ་ལོ་རྒྱུས་ནང་ལ་ཡ་ད་ནང་མའི་སྐྱིད་སྡུག་ཟེར་ཅིག་ཡོང་བསྡད་ཀྱི་འདུག་ནང་མའི་སྐྱིད་སྡུག་འདི་ད་ལོ་རྒྱུས་ནང་ལ་དཔེར་ན་ཞོལ་ཁང་བསོད་ནམས་དར་རྒྱས་ལགས་ལོ་རྒྱུས་ནང་གསུངས་པ་ཡིན་ན་ནང་མའི་སྐྱིད་སྡུག་འདི་ཅིག་རྒྱལ་བ་སྐུ་ཕྲེང་ལྔ་པའི་དུས་ནས་བྱུང་བའི་ལོ་རྒྱུས་བཤད་ཀྱི་འདུག་བ། བྱས་ཙང་ད་ཅིག་ནང་མའི་སྐྱིད་སྡུག་འདི་ག་འདྲས་བྱུང་གི་རེད། ནང་མའི་སྐྱིད་སྡུག་འདི་གི་ད་ ཁོ་གཅིག་སྲོལ་རྒྱུན་འདི་མུ་མཐུད་ནས་ག་ཚོད་བར་དུ་གནས་འདུག་ཁྱེད་རང་ཉམས་ཞིབ་གནང་བའི་གཞི་བཟུང་བྱས་པ་ཡིན་ན། ད་ངའི་ཉམས་ཞིབ་འདི་ཆུང་ཆུང་རེད། ད་འདི་འདྲའི་ག་ལབ་དགོས་རེད། ད་མི་གཅིག་གི་ཉམས་ཞིབ་འདྲ་བོ་རེད། ཡིན་དུས་ཁོ་ལ་ཡ་ཞེ་དྲག་གི་ད་འདི་འདྲ་གས་ཁོ་ཚང་མ་སྙོབ་ཐུབ་ཀྱི་མ་རེད་དེ། བྱས་ན་ཅིག་ད་དེབ་དང་ཡང་མི་རྒན་རབས་འགའ་ཤས་ཀྱིས་གསུངས་དུས། ད་དངོས་གནས་མངའ་རིས་ཆོས་རྒྱལ་སྐབས་སུ་དང་སྔར་བོན་གྱི་སྐབས་སུ་ནས་ནང་མ་ཟེར་དར་ཡོད་པ། འདི་དཔེ་སྟོད་གཞས་དང་ནང་མ་ཡིན་ན་ནང་མ་དེ་སྔོན་ལ་བྱུང་བ་དང་། འདི་དཔེ་འབྲོག་པ་རང་གི་སྟོད་མངའ་རིས་ཀྱི་དེ་འདྲས་ཀྱི་ཨ་ནི་དེ་ཅིག་གི་ཨ་ནི་འདི་བཏང་བསྡད་ཀྱི་ཡོད་པ། ཁོ་བས་དེ་གིན་ངས་སྔོན་ལ་ཞུས་པ་ནང་བཞིན་རེད། ཁོ་སྐབས་རེ་ཚགས་ཚུད་པོ་ཡོད་པ་དང་། སྐབས་རེ་བརླག་འགྲོ། ཡང་མ་བརླག་སྔོན་ལ་ཡང་འདི་འདྲས་ཡོང་བསྡད་མཁན་རེད་པ་བྱས་ནས། ད་ཨ་ཇོ་ལོ་རྒྱུས་འདི་བྲི་གར་འགྲོ་དུས། ད་རྒྱལ་བ་ལྔ་པ་ཟེར་དུས་ཨ་ནི་ག་རེ་དུས་རབས་16་17་འདི་བར་ནས་ཨ་ནི་ཅིག་ཞིབ་བརྟག་བྱེད་དགོས་དུས། ཨ་ནི་རྒྱལ་བ་ལྔ་པ་འདི་ཨ་ལས་མཚན་རབས་ཅིག་ཡོད་པ་བྱས། ཨ་ནི་འདི་ནས་དྲུག་པ་བདུན་པ་བརྒྱད་པ་ལ་ཡང་ག་རེ་བྱུང་མེད་འདི་ཞེ་དྲག་མེད་དུས། དེ་ནས་མར་ཅིག་ཡོད་རེད་པ། བྱས་ཙང་ཁོ་སྔོན་མ་ད་དངོས་གནས་རྒྱལ་བ་ལྔ་པའི་སྐབས་སུ་ད་ག་རེ་ཡིན་ན་ཅིག་ད་གཞས་ཞབས་བྲོ་གཅིག་པུ་མ་ཡིན་པའི་ཨ་ནི་ང་ཚོ་གི་ད་སྒྱུ་རྩལ་མང་པོ་ལ་ཡ་མཐོང་དང་དེ་ལ་ཡ་བརྩི་བཀུར་ཆེན་པོ་བྱུང་འདུག་བ། ཡང་དེ་ནས་ཏོག་ཙམ་ཡས་ཅིག་ཡར་མར་བྱས་ཙང་ད་ཕ་གི་ཨ་ཇོ་གི་དུས་ལ་ཨ་ནི་དངོས་གནས་ད་ཡང་ལོ་རྒྱུས་རུ་བཤད་དུས། ཨ་ནི་ཨ་ཇོའི་གཅུང་པ་ལྷ་མོ་ཨ་ནི་ལྟ་ག་འགྲོ་དགོས། སྤྱིར་བཏང་ཨ་ཇོ་ལ་སྤྱན་མེད་པ་རེད་བྱས་ན། ཨ་ནི་ཕ་གིར་འགྲོ་དགོས་ད། ཨ་ནི་ཕ་གི་གི་ཨ་ནི་ཚང་མ་ཨ་ནི་ཁོ་རང་གི་སྙན་ཅོག་ལ་གསན་བྱས་ནས། ཨ་ནི་འདི་ཨ་ནི་གཞན་དང་མ་འདྲ་བ་སྤྱིར་བཏང་ཨ་ནི་གཅུང་པ་ལྷ་མོ་འདི་དངོས་གནས་གཞས་ཞབས་བྲོ་ཞེ་པོ་སྐད་གྲགས་ཡོད་རེད་པ། དཔེར་ན་ཅིག་གི་ད་ནང་མའི་སྐྱིད་སྡུག་ཟེར་འདི་སྐོར་ཅིག་གི་གཞས་ཀྱི་སྒྲིག་འཛུགས་རུ་ཅིག་བྱས་ནས་མུ་མཐུད་ནས་མར་རྒྱུན་གཅིག་གིས་གཅིག་ལ་ཕར་རྩིས་སྤྲད་ནས་བྱུང་བཞག་པ་ཅིག་རེད་འདུག་བས། ཡང་ན་ཁོ་ཅིག་གི་ག་རེ་ཟེར་དགོས་རེད། ད་སྐུ་དྲག་དང་ཞབས་ཏོག་དེ་ཚོ་ནང་ལ་གཞས་བཏང་མཁན་ཕེབས་མཁན་དང་དེ་གས་དེ་ཁོ་རང་སྒྲིག་འཛུགས་ཡོད་པ་དེ་འདྲ་ཅིག་རེད། ག་འདྲ་རེད་དེ། དེ་ཕལ་ཆེར་ད་གསལ་པོ་ད་མི་འདུག་དེ་ཡིན་ན་ང་རའི་གི་བསམ་ཚུལ་རབ་བྱས་ན་ཁོ་སྐྱིད་སྡུག་གཅིག་ཡིན་པ་འདྲ། དེ་ལ་ཡ་དགེ་རྒན་མང་པོ་བྱུང་། དེ་ལ་ཡ་སྒྱུ་རྩལ་པ་མང་པོ་བྱུང་། ད་གང་ཅི་ག་ལེ་ག་ལེ་ཁོང་ཚོ་ཡལ་འགྲོ་གི་ཡོད་རེད། ཡང་ནས་གསར་པ་ར་འཛུལ་བྱས་དེ་འདྲས་སླེབས་རྒྱུ་དེ་འདྲ་ཡིན་པ་འདྲ། ལགས་སེ། ལགས་སེ། འདི་བར་དུ་དེ་ང་ཚོ་ཅིག་གཞས་པ་ཅིག་གནང་མཁན་ཞིག་འདུག་འདི་རྡ་རམ་ས་ལ་ནས་ཚེ་རིང་དོན་གྲུབ་ལགས་ཀྱིས་ཕལ་ཆེར་གཞས་པ་ཞིག་གནང་དགོས་ས། ཚེ་རིང་དོན་གྲུབ་ལགས། ཁྱེད་རང་བཀའ་འདྲི་ཡིན་ནའི་རེད། ཡང་ནང་མ་སྟོད་གཞས་སྐོར་ལ་ཡ་ཅིག་ལོ་རྒྱུས་གསུངས་ནས་ན་ཅིག་སྙིང་བསྡུས་བྱས་མདོར་བསྡུས་གསུང་རོགས་གནང་། ལགས་སེ། དང་པོ་དེ་ལ་བསོད་ནམས་བདེ་ཆེན་ལགས་ལ་ཨ་ནི་ཁྱེད་རང་གི་ད་ལྟ་དེ་བྱ་གཞག་དེ་ནི་ཞེ་དྲག་གི་ཡག་པོ་བྱུང་ཤག་དེ་ལ་ང་ད་ལྟ་ནི་རྡ་རམ་ས་ནས་ད་ལྟ་བོད་རིགས་ན་གཞོན་ཅིག་ཡིན་པ་བྱས་ནས་ཁྱེད་རང་གི་ཨ་ནི་བྱ་གཞག་དེ་ལ་ཨ་ནི་ཡག་པོ་བྱུང་ཤག་ལབ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། དང་པོ་དེ་ལ། ཨ་ནི་དེ་ནས་ངའི་དྲི་བ་དེ་ད་ང་རའི་བསམ་ཚུལ་དེ་ཞུས་པ་ཡིན་ན། ད་ང་རང་དེ་འདྲ་བོད་ནས་སླེབས་ཡོད་ཡིན་པའི་ཆ་ནས། ད་རྒྱ་གར་ནས་འཚར་ལོངས་བྱུང་མཁན་ཡིན་པའི་ཆ་ནས། ད་ནི་ང་རང་གི་ད་ལྟ་དབྱིངས་ཀྱི་ནང་མ་སྟོད་གཞས་དེ་ལ་དབྱིངས་ཞུ་གི་ཡོད་ར། བྱས་ཙང་འདི་གོང་དུ་ད་བཀའ་སློབ་གནང་བ་ནང་བཞིན་ག་ཚོད་བཏང་བ་ཡིན་ནའི་ཅིག་བྲོ་བ་རེ་སྨིན་ཡ་འདུག་ཡིན་ཡ་བཏང་ཡིན་ནའི་ང་རའི་སེམས་པའི་ནང་ལོགས་ལ་ག་དུས་ཡིན་ནའི་མི་རབས་རྒན་པ་ཚོས་ད་འདི་མར་ང་ཚོ་ལ་མར་གཞོན་པ་རྣམས་ལ་ད་རྩིས་སྤྲད་སྟངས་བྱོས་ར། དེ་ཏིས་ད་རན་པོ་མེད། ད་དེ་སྤྲད་མ་ཐུབ་པའི་ཅིག་ད་ང་རའི་སེམས་ག་དུས་ནས་ཅིག་ཡོང་གི་འདུག་ག་རེ་བྱས་ཟིན་ད་ཅིག་སྒྲ་གདངས་དང་ཅིག་ཚད་ཁ་ཆེན་པོ་ཡིན་ནའི་ལས། ད་ནི་གཞས་ཀྱི་གདངས་ཡིན་ནའི་ལས། དཔེ་ཆ་བཞག་ན་དགྲ་འདུལ་སྙན་འཇེབས་འདྲ་བོ་ཞིག་ནི་ཏག་ཏག་སྣ་གཉིས་གསུམ་ཅིག་ཡས་བསྡད་རྒྱུ་ཅིག་ད་བྱས་ཙང་ང་ཚོས་ག་གི་ཁུངས་གཏུགས་དགོས་ཡོད་མེད་དེ་ཧ་གོ་གི་འདུག་ར། ད་གཞས་མཁས་པོ་ད་ནི་རེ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 ་ཡོང་བ་ད་དེ་སོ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 འི་གི་ད་ཅིག་གསུང་བཤད་གནང་སྟངས་རེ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 ་བྱུང་དུས་ང་ཚོ་ག་གི་ཁུངས་གཏུགས་དགོས་འདུག་ཁུངས་ག་གི་ལ་ཁུངས་གཏུགས་ཡོད་མེད་དེ་ཧ་གོ་གི་འདུག་ར། དེ་ག་དེའི་ཐོག་ལ་ཨ་ནི་མ་འོངས་པར་ད་ལྟ་ང་ཚོའི་ད་ལྟ་དེ་ནང་མ་སྟོད་གཞས་ལ་ད་ལྟ་མཁས་པ་ཞུ་དེ་ཞུ་ཡོད་དུས། ཨ་ནི་ད་རྗེས་ཀྱི་ད་ལྟ་གཞོན་སྐྱེས་དེ་ཚོ་ལ་ད་མར་རྩིས་སྤྲད་སྟངས་དེ་དེ་ནས་མར་སློབ་སྟོན་གནང་སྟངས་དེ་གའི་ཐོག་ལ་ཨ་ནི་ག་འདྲས་གནང་ན་ད་ཡག་ཅིག་ཡིན་ན་འདུག་ཟེར་ནས་བསོད་ནམས་བདེ་ཆེན་ལགས་དང་ཨ་ནི་སྐུ་ངོ་དུང་དཀར་ལགས་གཉིས་ཀར་འདུག་བཀའ་འདྲི་ཞུ་གི་ཡིན།